Hi ཚང་མ་ལོ། Welcome back to my channel. ཚང་མ་བདེ་པོ་ཡིན་གྱི་རེད། ཨ་ནི་ང་བདེ་པོ་བདེ་རྐྱང་ཡིན། ཨ་ནི་ད་རིང་གི་བརྙན་ཐུང་ཆུང་ཆུང་ཅིག་བཟོ་བསམ་སོང་། ཨ་ནི་འོ་འདི་ག་རེ་རེད་ལབ་ན། ག་རེ་ང་དང་ཨ་མ་ལགས་ད་ལྟ་མའི་སོར་ལ་འགྲོ་ཡ་ཡིན། ཨ་ནི་མའི་སོར་ལ་ལས་ཀ་ཁ་ཤས་ཤིག་ཡོད། འོ་ཚོ་བྱ་འགྲོ་ཡ་ཡིན། འོ་འདི་ག་ལ་བརྙན་ཐུང་ཆུང་ཆུང་ཞིག་བཟོ་བསམ་སོང་། ད་ད་ལྟ་ཆུ་ཚོད་དང་པོ་ཟིན་འགྲོ་འདུག་ཨ་ནི་ཏོག་ཙམ་ཕྱི་པོ་རེད། ག་ཅི་ལབ་ན་དེང་སང་ས་ག་ཟླ་བ་ཡིན་དུས་ཨ་མ་ལགས་ཚོ་མ་ཎི་ལ་འགྲོ་ད་ར། འོང་བྱས་ནས་ཨ་མ་མ་ཎི་འགྲོ་ནས་སླེབས་ས་ད་ལྟ། ཨ་ནི་འོང་བྱས་ནས་ད་ད་ལྟ་མགྱོགས་པོ་སྐར་མ་10་15་སང་ཚོ་ཐོན་འོང་བསམ་སོང་། རྣམ་པ་ཚོ་ད་རིང་མའི་སོར་ལ་ག་ག་བྱེད་ཀྱི་ཡོད་མེད་དེ་ཡིན་སྟོན་གོ། རྣམ་པ་ཚོ་སྤྲོ་བོ་བྱུང་བའི་རེ་བ་ཡོད། ད་ཚད་མི་འདུག་འོང་ཆུ་ཇུ་རྒྱ་ཡིན་འདུག་པཱ་ལགས་འོང་ཆུ་གྱོན་འདུག་པཱ་ནོར་བུ་རྒྱལ་མཚན་འོང་ཆུ། ཀོ་ཊོན་འོང་ཆུ་ཀོ་མ་རྒྱ་ཡིན་འདུག་ཨ་མ་ལགས་འགྲོ་ཡིན་འདུག་ད་ང་ཚོ་བཱས་ནང་འགྲོ་དུས་ཨ་མ་ལགས་ལས་ས་ལས་ས་ཅི་སོང་། སི་བསྡད་ས་རག་ས་རག་མ་སོང་ས། ང་དང་སྤོ་ལགས་ཅིག་མཉམ་བསྡད་དུས། ད་ང་ཚོ་ཨའི་སེན་ཊྲལ་ཨའི་ཀེར་ལ་འགྲོ་དུས། ད་ལྟ་ར་འབྱོར་སོང་། ཆུ་ཚོད་གསུམ་པ་ཟིན་པ་སྐར་མ་10། ཨ་མ་ལགས་གཉིས་ཨོ་ཊོ་ནང་འགྲོ་དུས་སྐར་མ་གསུམ་བཞི་ཙམ་རེད། འོ་འདི་བཟོས་བཞག་པཱ་ལགས་ཨའི་པེཌ་དེ་ནི་དེ་ང་ཚོ་གཞན་པ་ཅིག་ལ་འགྲོ་ཡ་ཡིན། ད་ང་ཚོ་ཨའི་པ་ལེ་ནེཊ་ལ་ཨའི་པེཌ་བཞག་ཚར་ཡིན་འདུག་ད་དེ་ནི་ད་ཅིན་ཟ་ཟ་བ་དེ་སྐུ་ཆགས་སོང་། ཁ་ལག་གི་ཟ་ལོང་མི་འདུག་ད་ཁྱོད་མི་ཉན། ན་གུ་འདུག་ཐུང་ད་ད་ཨོ་ཊོ་ཚེ་དུས་ཨོ་ཊོ་རང་འགྲོ་ཡིན། ས་ཆ་གཞན་པ་འགྲོ་ཡིན། དེ་ཆུ་ཚོད་2་འགོར་གྱི་རེད་ལ། ཨའི་པེཌ་སོཕ་ཝེར་བཟོས་ལ། སོཕ་ཝེར་འཕྲོ་བརླག་ཡིན་ན་ད་སྒོར་མོ་2500་གཅིག་པུ་སྤྲད་ཡོད་ལ་ཟེར། གལ་སྲིད་སི་ཀི་རིན་ཁོ་ར་འཕྲོ་བརླག་ཡིན་ན་ཧར་ཌི་ཝེར་འཕྲོ་བརླག་ཡིན་ན་པེ་ཤ་ཐེ་བ་སྤྲད་འོ་ད། ཨ་ནི་འོ་བཞིན་ནི་ད་ལྟར་ད་དང་པོ་ཉིད་ལ་སོཕ་ཝེར་བཟོས། ད་སོཕ་ཝེར་ད་བཟོས་མ་བཟོས་རང་བཟོས་ར། སོཕ་ཝེར་བཟོས་རེད། ཨ་ནི་སོཕ་ཝེར་སྒོར་མོ་2500་ད་སྤྲད་འོ་ཡོད། གང་ཞིག་པ་ལོག་ཅིག་འདུག་ད་ཁོ་ཚོ་ཡི་ལ་སྟི་པོ་རོབ་ལེམ་འདི་སོ་རེད་ཤི་ལ་སི་ར། ད་ལྟ་བར་མཐོང་མ་མྱོང་ལ་སྟི་འདྲའི་པོ་རོབ་ལེམ་ཨོ་ཊོ་མེ་ཊིག་འགྲོ་འདུག་གང་ཞིག་ལག་པ་བར་ཆགས་མི་འདུག་ད། ཁྱིམ་ནང་གནས་སྐབས་མི། ཁོ་རང་ཁོ་རང་ཨེབ་འདི་ཚོ་འདྲ་མི་འདྲ་ནེམ་གྱི་འདུག་ཁོ་རང་ཁོ་རང་འགྲོ་འདུག་ཝའི་ཕའི་ཀ་ནེག་བྱེད་མ་འདུག་དཀའ་ལས་སྤྲད་ཆོག་ལགས་ཐེབས་ཆག་ཅིག་ཨ་མ་ག་ཅིག་དེ་ནས་ཨོན་བྱེད་ཨེན་སི་ཀེན་བྱས་འདུག་ད་མགྱོགས་མགྱོགས་ཀེམ་ར་དེ་ཨོན་བྱེད་ཡིན་པ་ནས་ཅིག་ཡོང་སོང་། གཞན་པ་ད་རེད་མ་ཤི། ཡ། ད་ང་ཚོ་ཨོ་ཊོ་ཅིག་རག་སོང་། ཨེ་ཊོ་500་མི་ཊར་ཝོལ་ཊྲེན། ཟ་མ་ཀིའུཊ། ང་ཚོ་འགྲོ་ར། ཨ་ནི་ཨ་མ་ལགས་ཡིན་དེ་འགྲོ་ག་རེ་སེར་ཁང་འགྲོ་རེད་དེ་ཐེ་ད། ཨ་མ་ལགས་ང་གཉིས་ཇོ་ལུ་གོས་ལ་ཏག་ལེ། སེར་ཁང་ལ་ཏག་ལེ་རེད་ད་ཏེར་ད་ག་འདྲེ་དོ། ད་ཏེ། ཇོ་ལུ་གོས་ནང་ལེ་རེད་ད་ཚིག་གོ་དེ་ཁྱི་འགྲོ་སྟེམ་ཚིག་གོ་དེ་པོ་ལི་ཤིག་ཤིའུ་ལ་དྲག་པ་རེད་ཤི་ལ་ལོ་ཆུ་ཁྱོན། ད་ད་རྒྱ་གར་གྱི་ཕོམ་ཕོམ་འགྲོ། ང་ག་རེ་ང་འདི་གཉིས་ཀས་ཡར་ལྟོས། ཨ་མ་ལགས་ང་གཉིས་ཀྱི་ནེགསི་སི་ཊོབ་དེ་མ་ལ་བར་འཛུལ། ཇོ་ལུ་གོས་ལས་ཀ་ཚར་སོང་། ད་མ་ལ་བར་འཛུལ་རེད། ཨའི་པེཌ་ཡོད་བཟོས་མི་འདུག་ས་ད་པ་ལགས། ཨ་ནི་ལས་ཀ་ཤོར་ལ་སོཕ་ཝེར་ཅེག་བྱས་ལ་སྒོར་མོ་2500། བཟོས་མི་འདུག་ལ། ཧར་ཌི་ཝེར་པོ་རོབ་ལེམ་རེད་ཤག་ལ། ཨོ་ད་ནང་འཛུལ། ཨོ་ཡེ་ད་མ་ལ་བར་གྱི་ཀོ་ཧྥི་བཀྱག་ས་ད། ང་ཚོའི་ཨ་མ་ལགས་ང་གཉིས་ཚིག་གོ་གཉིས་བདམས་ད་བདམས་ས། གྲང་དྲགས་འདུག་གས་འདི་ནང་ལ་གང་ཞིག་ཚིག་གོ་ནང་འགྲོ་ས་དེ་ར་ད་ད་ཕ་གི་ལ་ལྟ་འགྲོ་ལྟ་འགྲོ། ཤོར་སོང་། པེ་ཤ་སྤྲད་མེད་ལ་ཡིན་ད། སྦྱིན་བདག་ཆེན་པོ་པེ་ཤ་སྤྲད་མི་འདུག་ཡིན་ཞེ་ན་ཡོད་ཚོ་ང་ལ་སྤྲད་ལེ། སྦྱིན་བདག་པོ་འདུག་ཟེར་ར་ཡིན་ད་འདུག་ར་ཤོར་སོང་མོ། འདུག་གོ་ར་ཟེར་ཡ་ཨ་ནི་གསུམ་ཐོབ་ན་འོང་རེད་ལ་ང་ཐོབ་ཟེར་ར་མོ་ཐོབ་མ་སོང་། ཤོར་ཟེར་ར་འདི་པེ་ཤ་སྤྲད་མེད་ལ་ཡིན། ངའི་ཚིག་གོ་གཉིས་དང་ཉོས་སོང་ར། ངས་གང་ཚོད་ཨ་མ་ལགས་ངས་ཁ་ཁ་ཉོས་མེད་ནང་ལེར་སྟོན་མ་ར་རུམ་ལི་ར། ཀོ་ཧྥི་དེ་འདྲ་ཅིག་སྤྲད་ཚར་ཟེར་ར་ཡ། བཏུང་ས་འདི་ཏོག་ཏ་ཉོ་དེ་ལེན་ཟེར། ཁ་ལག་སྤྲད་མི་འདུག་ར་ཡ། སེམས་ཉོས་ཟེར། མོ་རང་ཚེར་འདི་མང་པོ་ཉོས་ཟེར་ར། ཁ་ལག་སྤྲད་མ། མཛུབ་གུ་ཕ་ཁྱི་ཟ། ཀོ་ཧྥི་ཕི་རི་དེ་བཏུང་ཡ་རེད། ང་ཚོ་བདམས་ཚེ། ད་སྒུག་དུས། བེ་ལིང་ཆ་མི་འདུག་བདམས་ཡ་ལས་སླ་མི་འདུག་དེ་ཨེ་ཌེན་གྱི་སྤྲད་དགོས་དེ་ཕར། མ་ལ་བར་ལ་ལི་མ་ལ་བར་ལ་མ་ལ་བར། ང་ཚོ་མེ་ཉོས་སོ་ལེ་དེ་ཁོ། ང་ཚོ་བུ་མོ་རྟེན་འབྲེལ་བྱས་ཡིན་ཉོས་སོ། ང་ཚོ་འཇམ་མེད་ན་མ་ལབ་པ་ཡ་མ་དེ། ཉོས་སོ། ཁོ་ལེ་ཙི། 8058། ཨེ་པལ་སེན་ཊར་རང་ཅག་ལེན་འདུག་ཨའི་པེཌ་ནང་ག་དེ་མ་ཁ་རབ། ཨའི་པེཌ་སུན་ཐུང་འདུག་འདི་ལེན་ཁ་ལག་ཅིག་ཟ་ནང་འདྲེན་ཆུ་བདུན་པ་ཟིན་འདུག་ད་ཨའི་པེཌ་ལེན་ཚར་ཡིན། ཨའི་པེཌ་བཟོས་ཐུབ་མི་འདུག་ཨ་ནི་མགོ་ན་རེད་ཤག་ཨ་ནི་ད་ཡོད་ར་འདི་བྱས་ག་རེ། ད་ཕ་ཨའི་པ་ལེ་ནེཊ་ལ་གོང་ག་ཚོད་ར་ཡོད་མེད་སྐད་ཆ་བྱས་རེད། ཕ་ཚོ་ནི་འོས་ཤིང་ཚོ་ཧེང་ཆགས་འདུག་ཡ། ག་ཕྱིན་ན་ཧ་མི་ཁོ་ཚོའི་སོབ་ཝེར་པོ་རོབ་ལེམ་མ་བཞག་ལ་ཧར་ཌ་ཝེར་པོ་རོབ་ལེམ་རེད་བཞག་ལ་སན་ཨོབ་ཤན་ཡོད་ར། ཨེགས་ཆེན་ཇི་བྱས་དང་སེལ་བྱས་མ་ཞུ་མ་རེད་ལ་སོ། ད་འོང་ཕྱིན་འགྲོ་དུས་ར་བཏང་རེད། མོ་བ་ཚོའི་རེད་འདུག་ད། ཨ་ནི་ཕ་མོ་ལ་ཅིག་ཁ་ལག་ཟ་ར་མ་ལོ་འགྲོ་ཡིན་ནང་ལ། དེ་གོ་ད་རིང་ལས་ཀ་གསེར་ཉོའི་ལས་ཀ་གྲུབ་སོང་། ཨའི་པེཌ་དེ་སོ་དེ་མིན་འདུག་ངའི་དེ་སོབ་ཝེར་གྱི་པོ་རོབ་ལེམ། ཨེམ་བུ་ལེན་སི་འདི་ཅོག་ཤི། ངའི་དེ་ཡོ་ཡ་དྲང་པོ་ཤི་ན་ཨའི་པེཌ་དེ་སོབ་ཝེར་པོ་རོབ་ལེམ་ཡིན་གྱི་རེད་བསམ་ས་ར། པོ་རོབ་ལེམ་མ་རེད་ཟེར། ཨ་ནི་ཁོང་ཚོའི་ཧེན་ཌ་ལིང་ཅར་ཇི་གཅིག་པོ་ཅིག་750་རེད་ཤི། འོ་དེ་ལེན་སོང་། གཞན་པ་སོབ་ཝེར་པོ་རོབ་ལེམ་ཡིན། སོབ་ཝེར་གྱི་བཟོས་ཐུབ་ན་2500་སྤྲད་དགོས་ཟེར་ན། 750་ལེན་སོང་། ད་ང་ཚོ་ནེག་སི་མོལ་ལ་འགྲོ་དུས། With my ཨ་མ་ལགས། སྐད་གྲགས་ཆེན་པོ་ཕོ་རམ་མོལ་སླེབས་ད། སྔོན་ཆད་ཕོ་རམ་མོལ་ལ་སླེབས་མ་རེད། ད་མ་སླེབས་རང་སླེབས་ཐུག་ས། མ་རེད་རང་རེད་ཐུག་ས། ཨ་མ་རྒྱབ་ལོགས་གནམ་ཀ་ལར་སྙིང་རྗེ་ལ་ཨ་མ། རྒྱབ་ལོགས་གནམ་ཀ་ལར་ལྟོས་དང་། Purple color ཕ་ར་ཕ། སླེབས་ད་ཡོད་ན་མེད་ན་མི་ཚང་མ་ཆི། ཨ་མ་ལགས་ཨའི་པེཌ་ག་ཅི་ལ་སོ། ཨའི་པེཌ་གོ་ཇི་རི་ལ་བཙོང་ལ། ཨའི་པེཌ་ཉོ་མི་འདུག་ད་འདི་ཨའི་པེཌ་མི་ཅོག་ཡོད་མ་རེད་ལ་ཟེར་ར། ད་ག་འདྲའི་འཕྲོ་བརླག་འགྲོ་ཡིན་ན་ཧང་མ་ཟེར། འདི་ཅོག་ཚོ་ཡོད་ཨེ་ན་ཁོ་ཚོ་པོ་རོབ་ལེམ་འདི་ཐེངས་མ་དང་པོ་ཡིན་ལ་ཟེར། ཡོད་གྷི་ལི་ཆི་ཡིན་ཚོ་ཞིག་ཁོ་ར་ཁོ་ར་ཚང་མ་ཨོ་པན་ཆགས་འགྲོ་འདུག་ཨེ་ནས་ཨེ་ནས་ཕྱི་དུས་ཐོ་ཡོད། ཁ་ཅིག་མི་འདུག་ད། དེ་ཨའི་སེན་ཊྲལ་གྱི་ཉུང་མེད་ལ་ཟེར། ཨེ་ནས་ཉུང་མ་རེད་ལ་ཟེར་ར། ཁ་ཡིན་ན་ཉུང་མ་རེད་ཟེར། ཁ་ཡིན་ན་ཨོན་ཁོ་ར་ཡག་པོ་ཆགས་མི་འདུག་པཱ་སི་པོར་ཊི་ནས་མེད་ན་ཡོང་མ་རེད་མི་འདུག་ད་ཨོབ་ཤན་མི་འདུག་ཨ་ནི་ད་ག་ཆུ་ཏད་ད་ནང་གི་རེད་ད་གོབ་ཏོ། ཨའི་པེཌ་ལོ་གཉིས་ནང་འཕྲོ་བརླག་འགྲོ་ཤི། I don't know. ཨ་མ་ལགས་གཉིས་ཕུཌ་ཀོར་ཊི་ཁ་ལག་ཟ་ལེན་པ་ཉིན་གུང་ཁ་ལག་ཟ་ར་མ་ཟ་མཉམ་དུ་ཟ་ཉིན་གུང་ད་གོ་ད། ད་ང་རང་མེག་ཌི་ཟས་འདུག་གྲོ་ཏོ། ཨ་མ་ལགས་པི་ཛ་ཟས་ཡིན། ཝེ་ཇི། ཚང་མ་ང་གཉིས་ལོག་འགྲོ་ཡིན་འདུག་ཆུ་ཚོད་8་པ་ཟིན། བཱས་སྟོང་པ་རེད་ཤག་རེད་ད། 12་གོ། ཨ་ལེ། པཱ་ལགས་ལ་པི་ཛ་ཉོས་རེད། ལོག་འགྲོ་ཡིན། འཚོ་བ་ག་འདྲས་ད་རིང་། འཚོ་བ་དེ་དཀའ་ལས་ཁག་པོ་རེད། འཚོ་བ་ག་རེ་དཀའ་ལས་ཁག་པོ་འདུག་འཚོ་བ་བྲེལ་བ་འཚུབ་འཚུབ་རེད་ཤག་དེ་མ་མ་ལོ་ན་ཡང་འདི་དེ་ནས་ ཛ་དྲག་རེད་ཤག་གནས་ཚུལ་ཛ་དྲག་རྫུན་མ་ལབ་ལོ་ད་ཛ་དྲག་རེད། གནས་ཚུལ་ཛ་དྲག་རེད་ད་ཡ། ལོ་འདྲ་རེད། མ་མ་ལོ་ན་ཡང་པཱ་ལགས་ཀྱིས་ཡོང་བཅུག་མ་རེད་ཤག་འདྲ་མི་འདྲ་ལ་ཡི་ག་ཅིག་ཡོད་ད། ནང་ལོ་འདྲ་ཡིན་འདུག་ཛ་དྲག་འདུག་ཀ་ཀ་ཞིག་ར་མེད། གཟིག་དང་སྟག་དང་གླང་ཆེན་དང་ཐུག་རེད་ལམ་ཁ་ད། ཨོ་ཊོ་ཞོན་འགྲོ་ཡ་རེད། བཱས་གང་ས་ཉོས་ཡིན་ནང་པ་དུ། ཧའི་ཚང་མ་ལོ། ད་ད་ལྟ་རང་ནང་ལ་འབྱོར་སོང་། ད་སྐད་གཙང་མ་གོ་གི་ཉི་མ་ཡི་ཏེ་ཤམ་པ། ཨ་ནི་ད་ད་ཅི་ང་ཚོ་ད་ད་ལྟ་མ་ཤིན་ད་ཆུ་ཚོད་10་དང་སྐར་མ་འདི་35། ནི་ཆུ་ཚོད་10་མ་ཟིན་ལ་ཧུན་སུར་བཱས་སི་ཊེ་ཤན་འབྱོར་ས། ཨ་ནི་སྦག་སྦག་མེད་ཤག་ཡ་ར། ཨ་མ་ང་ཨོ་ཊོ་ནང་སླེབས་སོང་ཟེར་ཡང་སང་ཉིན་མི་གཅིག་ཀྱང་སྦག་སྦག་ལེན་ག་འགྲོ། ཅག་སིང་པོ་རེད་ཤག་ད་ལྟ་འདི་ནི་ཡ་ད་ག་ཡོད་མ་རེད། ད་གུར་པུ་ནི་ཡ་འཛུལ་ན་ད་ང་ཚོ་ཀེམ་ནང་ལས་དེ་ཞེད་སྣང་ཚ་བོ་འདུག་ཨ་ཡ། འོན་ཏེ་མ་གཞན་པ་ད་ག་ཡོད་བསམ་གྱི་མི་འདུག་ད་ཨ་མ་ཡི་རྐུ་མ་འགྲོ་ཐུབ་ན་ལ་ས། ཅ་ལག་ཚང་མ་སྦག་སྦག་སིཊ་ནང་ད་ཨ་ནི་སྦག་སྦག་བཏང་ལེན་པ་ཆར་པ་རྒྱག་མི་འདུག་སྟབས་ཡག་ཅིག་ལ། ཨ་ནི་འདི་རེད། ད་སྤྱིར་བཏང་དེ་རིང་ང་ཚོ་མའི་སོར་ལ་དེ་ཕྱི་པོ་འགྲོ་ཁ་ཡིན་ན་མ་ཎི་ཚོགས་ཀྱི་འདུག་དེང་སང་ས་ག་ད་ག་ཡིན་དུས། མ་ཎི་ཚོགས་ཡོད་ཙང་ནི་ཨ་མ་ལགས་ཆུ་ཚོད་12་ཕྱེད་ཀ་ཞོགས་ལས་ས་དེ་ནས་མར་ཐོན་དུས་དང་པོ་ཡོད་འགྲོ་ཅི་རེད་ཤག་ཨ་ནི་ཕ་གི་མའི་སོར་སླེབས་དུས་ཆུ་ཚོད་3་པ་དེ་ནས་ཟིན་ཚར་ཤག་ཨ་ནི་ཨེ་པལ་སི་ཊོར་ཨའི་སེན་ཊྲལ་དེ་ཨའི་ཀེར་ལ་ཁོ་རང་པཱ་ལགས་ཨའི་པེཌ་བཟོས་ལ་ཆུ་ཚོད་3་དང་ག་ཚོད་40་ཙམ་པོ་འགོར། ཕ་གི་ཞལ་ཁོ་རང་ལ་མེད་དེ། དེ་ནས་ཨ་མ་ལགས་ང་གཉིས་གསེར་ཁང་ལ་འགྲོ། ཨ་མ་ལགས་ཀྱི་ཌའི་མོན་ཌི་ཚི་གོ་ཅིག་ཡོད་རེད་ཡ། འོ་འདི་ཕ་ཝེ་ལིའུ་ག་ཚོད་རག་འདུག་ལྟ་བྱེད་རེད། ཉི་མ་ཉི་མ་ལོ་10་15་སྔོན་ནས་ཉོས་རྒྱུ་ཌའི་མོན་ཌི་འདི་མི་འདའ། ཇོ་ཡ་ལུ་ཀ་སི་ནས་ཉོས་རྒྱུ་རེད། ཨ་ནི་འོ་འདི་ཕ་ཝེ་ལིའུ་ག་ཚོད་སྤྲད་བྱེད་དུས་ཁོ་ཚོས་ཡ་སྦེང་ལོར་བཏང་དགོས་རེད་ལབ། འོ་འདི་ཕ་སྤྲད། ཨ་ནི་དེ་ནས་ང་བྱུང་འཛིན་འདི་ཚུར་ལེན་ཡིན་པ། དེ་ནས་ནི་ཨ་ནི་ང་ཚོ་མ་ལ་བར་ལ་གསེར་ལྟ་ག་འགྲོ་རེད། ཨ་ནི་ད་རིང་ང་ཚོ་འདི་ཉོས་རེད། གསེར་ཉོ་འགྲོ་རེད་ཡ། ཨོ་ཏག་ཏག་ཆགས་ཀྱི་ནང་ལ་སླེབས་ད་ལ་ད་ལེ་ཡིན་ཚོ། སྐུ་མཆོད་འདི་གཟིགས་དེ་ཤི། ཛུ་མ་ལ་ཡིན་ད་ང་སྙིང་རྗེ་ད་སྤྱིར་བཏང་ལྟ་ཡོད་ངའི་ག་རེ་ང་རང་ཕ་མ་གཉིས་བྱས་ང་རང་ནང་མི་ཚང་མ་ཡོད་དྲིན་ཆེན་པོ་ཡིན་ད་ར། ཛུ་མ་ཤི་མི་ད། ཡིན་ནའི་ད་ང་ད་ཡོད་དེ་ཡོད་རུང་ཡང་ད་ང་ད་ཆུང་ཤོས་རེད། ཁེབས་ས་མང་ཤོས་རག་གོ་རེད་ནས་ཡོད་ང་ཡོད་ཤོར་ཊེམ་པར་ཡོད་རུང་ད། རླུང་ཚ་ཤོ་ཤོ་སྐད་ཚ་ཤོ་ཡོད་ང་ར་ཧ་གོ་ཡོད་ད་དེ་ཚང་མ་ད་ང་མ་འཆི་གོ་བསམ་གྱི་ད་ངས་ཧེ་པི་ཆ་ཚ་ཤོ། ཨ་ནི་ཡིན་རྗེས་ད་མཚམས་མཚམས་ཕ་མ་ལ་ཁ་ལན་སློག་ཡ་རོ་དང་དྲིན་རྒྱ་མཉམ་རྩེད་རྒྱག་ཡ་རོ་དང་ཚོ་ད་བྱུང་འདི་ད། ཨ་ནི་ད་ཡིན་ནའི་ཁོ་ཚོ་ཡིན་རྗེས་ང་རང་ང་ཅིག་འདོད་པ་ཡོད་ཀྱི་ཚང་མ་སྒྲུབ་ཐོག་བྱེད་ར། ཉི་མ་ང་ཀེམ་ར་ཉོས་འདོད་པ་ཡོད་དེ་ནི་ཅོ་ཅོ་ད་ཨ་ཅག་གིས་ཉོས་ནས་སྤྲད་སོང་། ད་ད་ལྟ་ཡོད་ཁ་སང་ང་སྦེང་ལོར་ལ་འགྲོ་ཡིན་པ་ཡ། ཁ་སང་སྦེང་ལོར་འགྲོ་ཡིན་ད་ར། ཨ་ནི་ང་འདི་ཚོང་ག་ལེ་ཨེ་འདྲ་ང་ཚོ་ཨེ་འདྲ་སི་ཊོལ་ཆུང་ཆུང་འདྲ་ཡ། འདི་ལ་ང་འདི་མཐོང་ཚི་གོ་ཨེ་འདྲ་ཞིག་མཐོང་སོང་ད་ར་ད་ད། མདུན་ལ་ཌའི་མོན་ཌི་ཡོད་ཀྱི་ཡོད་ཨེ་འདྲ་པི་ལེན་མཐོང་སོང་ཡ། འདི་རྫུན་མ་རེད་ཡོད་ཡ། ཨེ་འདྲ་སི་ཊོལ་བྷི་རི་གེ་ཌི་ལ་བཙོང་གི་འདུག་ད་ང་ཨེ་འདྲ་གྱོན་ར་ཡོད་སྙིང་རྗེ་མོ་མཐོང་སོང་། ང་རང་སྙིང་སི་མོལ་མ་ད་ལོ་རྡོ་ཉིད་བྲལ། འདི་བ་འདི་གསེར་དངོས་གནས་རེད་ཡོད་གང་འདི་རྫུན་མ་རེད་ཡོད་སྒོར་མོ་350་སྤྲད་ཉོས། སྙིང་རྗེ་མོ་དཔེ་མཐོང་སོང་ཡ། ང་ནང་སླེབས་རང་ཨ་མ་ལབ་པ་ང་འདི་སྙིང་རྗེ་མོ་འདུག་ཨེ་འདྲ་འགྲོ་ཅིག་ང་ལ་ག་རེ་ཨེ་འདྲ་འགྲོ་ཅིག་བཟོ་དགོས་ཡོད་ས་རེད་འགྲོ་ཅིག་ལབ་པ་ཨ་མ་ལ། ཨ་ནི་ཨ་མ་ཡིས། ལ་ནི་ཉི་མ་ག་ཚོད་འགྲོ་ཉི་མ་གཅིག་འགྲོ་ཡོད་ན་ཨ་ནི་ཨ་མ་ཡིས་འགྲོ་ལ་ཟེར་ད་ར་གསེར་ཉོ་འགྲོ་ལ། དང་པོ་ར་གསེར་ཉོ་འགྲོ་ལ་ཟེར་ཡ་ཨ་ནི་ད་རིང་ང་ཚོ་འགྲོ་ཡིན་པ། ཨ་ནི་མ་ལ་བར་ལ་རག་མི་འདས་ངས་ག་རེ་ག་རེ་ཉོས་པ་སྟོན་དགོས། ང་ཚི་གོ་ཡོད་ར་མི་ལ་དེ་ཡང་ཧམ་པ་ཆེན་པོ་ར། ལྟོས་ཨ། དེ། འདི་རྫུན་མ་འདི་རེད་ད་ར་ཡ། ཨེ་འདྲས་ཟླ་བོ་གོ་ལེན་པ་རྒྱ་གར་འདི་ལ། ཏ་ར། མ་ལ་བར་ག་ཞིག་དེ་ག་རང་འདི་ཡ། སྙིང་རྗེ་ཐལ་ཨོ་མ་མ། འདི་འདི་ཞིག་ག་ཌའི་མོན་ཌི་ཆུང་བ་འདུག་ད་ར། འདི་ད་འདི་མཐུག་པོ་འགྲོ་ད། དེ་འདྲས། 22་ཀེ་རེཊ་རེད། འདི་དངོས་གནས་འདིར། ད་ཡ། ད་འདི་ཚི་གོ་འདི་ཡིན་རྗེས་འདི་གསེར་དངོས་གནས་རེད་ད་ཡ། འདི་མ་དེར། འདི་ཡ་གྱོན་ཡ་ད་ར། ད་འདི་མཉམ་དུ་ངས་ག་ཉོས་ལ་ད་གོ་ནི་མ་ལ་བར་ནས་མི་དེ་མཉམ་དུ་གྱོན་ཡ་གྱོན་ཡ། འདི་ཞིག་ཉོས། པི་ལེན་མི་དེ་ཌའི་མོན་ཌི་ཡོད་གྱོ། ཟུར་གང་ཚ་འདི་ཡོད། ག་ལེ་སྟོན་གྱི་ད། མཐོང་གི་འདུག་ཟུར་པུ་ར་ཨེ་འདྲའི་ཌའི་མོན་ཌི་འགྲོ་ཡོད་རེད། མཐོང་གི་ཡོད་ནི་ག་འདྲའི་ཕོ་ཀ་སི་བྱུང་འགོ་ཚུགས་མ་སོང་། དེ་པུ་ར་ཨེ་འདྲ་ཡོད་རེད་ཡ། དེ་བས་22་ཀེ་རེཊ་རེད་གཉིས་ཀྱང་། ད་དེ་ཨེ་འདྲ་གྱོན་ཡ་རེད། ཨེ་འདྲ་བཞིན་གྱོན། སི་ཊེག་བྱས་རེད་ཨེ་འདྲ། མཉམ་དུ་གྱོན་ཡ་རེད་ཡ། Oh my God, I'm loving it. སྲིན་མོ་མ་ལྟ་ལོ། སྲིན་མོ་སྟོན་སྟོན་ངོ་ཚ་གི། ཨེ་འདྲ་བཞིན་གྱོན་ཡ་རེད། དང་པོ་ཞིག་ནི། འདི་ངའི་ཡིན་ད་རིང་། ཚི་གོ་དུ་མ་ཤི་ད་ར། ཨ་ནི་ཨ་མ་ལགས་ཀྱི་ཨམ་ཅོག་དེ་ཅིག་ཉོས་སོང་ཡ། མ་ལ་བར་ནི། ཨ་ནི་ཨམ་ཅོག་དེ་འདི། ཧེ་གཅིག་དེ་བར་འགྲོ་རུ། དེ། འདི་དང་དེ་འདི་སྟོན་ཡིན་གྱི། ཨམ་ཅོག་དེ་ཏིས་ཅིག་འདི་ལབ་འགྲོ་ཅིག་ག་བ་ལ་འདི་འདྲ་རུ་འུ་ཤི་ཐུ་ལབ་ཏི་ཡོད་ཀྱི་འགྲོ་ཤི། ཡག་པོ་མཐོང་རྒྱུ་ཡིན་མིན་ཧ་མ་སོང་། འདི་ཉོས་དེ་ཨ་མ་ལགས་ཀྱི་ཡོད་ར། ཨ་ནི་ཚི་གོ་འདི་ཉོས་ཡོད་འདོད་པ་ཁེངས་སོང་ད། ཡོད་སྙིང་རྗེ་མོ་ད། ད་ང་འདི་གྱོན་ཡིན་ད་མ་ཤེས། གཞན་པ་འདི་མ་ད་བཤད། ན་ཡོད་འགྲོ་འདུག་ཨ་ནི་པཱ་ལགས་ཨ་མ་ལགས་གཉིས་ཀ་ལ་ཐུགས་རྗེ་གནང་། ངས་ཝིཤ་ཕུལ་ཕིལ་བྱས་སོང་ད། ང་ཁ་སང་ལབ་ཚར་ཟིན་ད། ང་ཨ་མ་ལགས་ང་ཨེ་འདྲ་ཞིག་ཉོ་ཡིན་དྲུད་འདུག་ལབ་པ་ཡ། ཨ་ནི་ཨ་མ་ཡིས་ལམ་སང་ཉོ་ག་ཁྲིད་སོང་། འདི་ནང་ལ་གསེར་གཞན་པ་དེ། ཨ་ནི་འདི་འདྲའི་འགྲོ་རེད། ད་དེང་སང་གསེར་གྱི་གོང་ཨོ་ཕར་རེད་ལའོ་ཆ་རེད་ལའོ་ཧང་མ་སོ་14000་དང་ག་ཚོད་300་ག་ཚོད་ཅིག་རེད། 22་ཀེ་རེཊ་ལ་ཡ། ཨེ་འདྲ་རེད་ཤག་ཨ་ནི། ཨ་ནི་ད་རིང་ག་ཅིག་མའི་སོར་ལ་འགྲོ་བའི་དོན་དག་གཙོ་བོ་འདི་གསེར་ཉོ་འགྲོ་རེད། ཨ་ནི་ད་རིང་བརྙན་ཐུང་ད་ག་ཙམ་ཡིན། ཨ་ནི་རྗེས་མའི་བརྙན་ཐུང་ནང་ང་དེ་འདྲ་རེ་བཟོ་བསམ་སོང་ཡ། ད་ང་སྔོན་མ་ནས་ལས་ཀ་བྱེད་རེད། ངས་ལས་ཀ་ང་ག་རེ་ག་རེ་བྱེད་ཀྱི་ཡོད། ལས་ཀ་ག་རེ་བྱེད་ཀྱི་ཡོད་མིན་ཅེས་ལབ་ཡོད་མ་རེད་མི་འདུག་ཡུ་ཊུབ་ནང་། ཨ་ནི་ང་ལས་ཀ་དེ་ལས་ཀ་རང་ལ་བཞག་ཡིན་པ། ཁ་ཤས་ཧ་གོ་མཁན་ཅིག་གིས་ཧ་གོ་གི་རེད། ངས་ང་རང་ལས་ཀ་ག་རེ་བྱེད་ཡིན་པ་བརྗོད་མ་རེད། ཨ་ནི་ཧ་མ་གོ་མཁན་ཅིག་ཧ་གོ་གི་མ་རེད། འོན་ཏེ་ཕྱི་ནས་ང་ནེག་སི་ཊི་བི་ཌི་ཡོ་དེ་ང་རང་ཨེ་འདྲ་རོ་བཟོས་ན་ཏག་ཏག་རོ་མཐོང་སོང་། ག་རེ་ང་ལས་ཀ་ག་རེ་བྱེད་ཡིན་པ་བརྗོད་ར། སྔོན་མ་ལས་ཀ་ག་རེ་བྱེད་ཡིན་པ། ཨ་ནི་ཨེགས་པི་རི་ཡན་སི་རོ་ཅིག་ཏིས་ཅིག་ཤེར་བྱེད་ན་བསམ་སོང་། ཨ་ནི་འོན་ཏེ་ཕྱི་ནས་ནེག་སི་ཊི་བི་ཌི་ཡོ་ཨེ་འདྲ་རོ་ཅིག་བཟོ་ཡ་འཆར་གཞི་ཡོད། ཨ་ནི་ད་རིང་བརྙན་ཐུང་འདི་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་ང་ཚོ་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། Bye bye. ཨ་ནི་do like, share, subscribe and comment. ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། Bye bye.